ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེབས་ཐོན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་386་དེ་གཅིག་གསན་ན་ཟེར། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་386་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་ཐོན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་རིང་འདི་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་འདི་ག་རེ་སྐོར་ལ་བཤད་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་6་པ་ཡི་ད་ལྟ་ཚེས་ད་ལྟ་17་དང་18་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་དེ་རིང་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀིན་དེ་ད་ལྟ་རྒྱ་ནག་གི་ནང་ལ་དེ་རིང་ག་ད་འཚམས་གཟིགས་འདྲ་བོ་ཅིག་ལ་ག་ད་འགྲོ་ཡ་ཞིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཕེ་ག་ཟ་ད་འདི་བྷི་ལིན་ཀིན་ད་ལྟ་རྒྱ་ནག་གི་ནང་ལ་ག་ད་འཚམས་གཟིགས་འགྲོ་ཅིག་ཨ་ནི་ཕེ་ནང་ལ་ག་ད་ཏིས་དེ་རིང་ད་རྒྱ་ནག་དམར་ཤོག་གི་དེ་རིང་ག་ད་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཅིག་ཐུག་ཅིག་ག་ད་དེ་འདྲ་ད་རྒྱ་ནག་དང་ག་ད་ཨ་རི་གི་འབྲེལ་བ་དེ་ག་ལ་ག་ད་ཁོ་ཚོ་གི་དེ་འདྲ་གི་ད་གྲོས་བསྡུར་གྱི་བཟོ་འདྲ་དང་ག་ད་གྲོས་མོལ་ག་ལ་གང་འཚམ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ག་རེ་བྱས་ན་ད་ལྟ་གི་དུས་དེ་ལ་ཨ་ནི་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་དེ་ཕར་རྒྱ་ནག་ལ་འགྲོ་གི་ཡོད་ཟེར་བ། ཨ་ནི་དེ་འགྲོ་ཡ་དེ་ད་ག་ད་ཆབ་སྲིད་སྒང་ནས་ཡིན་ནའང་རེད། ཡང་མིན་ད་ལྟ་རང་གི་རྒྱ་ནག་དང་ད་ལྟ་ང་ཚོ་ག་ས་དེ་ཨ་རི་གཉིས་ཀྱི་ག་ད་དེ་འདྲ་གི་ད་འབྲེལ་བ་དེ་ལ་གཞིགས་བྱས་ནས་ད་ག་ཚོད་ཀྱི་གལ་ཆེ་བོ་ཆགས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེབས་ཐོན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ལ་གང་ལྟར་ཕེབས་ནང་ལ་ད་ཏིས་ད་ལྟ་ང་ཚོ་དམག་ས་རང་དང་དེ་རིང་འབྲེལ་བ་ཡོད་ཏིས་དེ་རིང་ནས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིས་གང་ལྟར་འགྱུར་བ་གལ་ཆེ་བོ་འདྲ་ཅིག་གང་ལྟར་སླེབས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕེབས་ནང་ལ་དེ་ད་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་དེ་ད་ང་ཚོ་བདུན་ཕྲག་གཅིག་ཙམ་གྱི་སྔོན་ལ་དེ་ད་ཡུཀ་རེན་གྱིས་ནས་གང་ལྟར་ཕར་དེ་ད་ར་ཤི་ཡ་ལ་གང་ལྟར་ཤུགས་ཆེ་བོ་གང་ལྟར་འཛིང་ཡས་ཅིག་གང་ལྟར་འགོ་བཙུགས་སོང་བ། འོ་དེ་ད་ལྟ་ཤུགས་ཆེ་བོ་འཛིང་ཡས་དེ་དང་འབྲེལ་བའི་དོན་ད་གང་ལྟར་གནས་ཚུལ་ཅིག་སླེབས་འདུག་བ། ད་དེ་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་གིས་ནས་ཨ་ནི་ཡང་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡང་དེ་རིགས་ཏིག་གང་ཚོ་ས་ཁུལ་གྱི་བཟོ་འདྲ་ཡིན་ན་ཡང་དེ་རིགས་ག་ད་གྲོང་གསེབ་ཅིག་ག་ད་ཡང་ཚུར་ལེན་ཐུབ་པའི་དེ་རིགས་ག་ད་གནས་ཚུལ་ཅིག་ག་ད་ད་མདང་དགོང་དུ་སླེབས་རོགས་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ག་ད་མདང་དགོང་དུ་ད་ཡུཀ་རེན་གྱིས་ནས་ད་ག་ད་དེ་འདྲའི་ག་ད་པའི་ད་ག་ད་ས་ཁུལ་ཅིག་ལེན་ཐུབ་པའི་དེ་རིགས་ཀྱི་གསལ་བསྒྲགས་བཟོ་འདྲ་བྱེད་ཀྱི་ནས་ག་ད་ར་ཤི་ཡ་གིས་ནས་ད་རུང་ཡང་འདི་ག་ད་ཁས་ལེན་གྱི་བཟོ་འདྲ་ཅིག་གལ་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་དེ་འདྲ་གི་ཁ་ལོ་ད་ང་ཚོ་ཕར་ས་ཁུལ་དེ་ཕར་ར་ཤི་ཡ་ལ་ག་ད་ཡུཀ་རེན་ལ་ཤོར་བའི་ཚབ་ལ་ག་ད་ཡུཀ་རེན་གྱི་དམག་མི་ལ་ཕར་ཤུགས་ཆེ་བོ་ཞིག་ག་ད་འཛིང་ཡིན་པའི་དེ་འདྲའི་ག་ད་ད་གནས་ཚུལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་གི་མཉམ་དུ་ག་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ག་ད་ག་ས་དེ་ལྷོ་གི་ད་ལྟ་ས་ཁུལ་ཁེར་སོང་ནས་ཨ་ནི་ཡང་ས་ཁུལ་ཛ་ཕོ་རི་ཤི་ཡ་དེ་ཚོ་ནང་ལ་ད་ཏིས་ག་ད་དམག་མི་མང་རུ་བཏང་ཡ་ཡིན་ནའང་རེད། ཡང་མིན་ག་ད་ཏིས་ག་ད་དམག་མི་ལ་ག་ད་མཚོན་ཆ་མང་པོ་ཞིག་ག་ད་བཏང་གི་འདུག་ལབ་ནས་དེ་འདྲའི་ག་ད་ད་ལྟའི་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆར་ཕེབས་ད་ལྟ་དམག་ས་གི་ནང་ལ་ད་རུང་མུ་མཐུད་ག་ད་ཁོ་གཉིས་ཤུགས་ཆེ་བོ་ཞིག་ག་ད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་འཛིང་ཡས་དེ་གི་ནང་ལ་ཡང་ད་ལྟའི་ཆར་ཕེབས་ཡུཀ་རེན་ལ་ཞེ་བོ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ལྟའི་ཆར་ཕེབས་ད་ལྟ་དམག་ས་རང་གི་དེ་ཁ་ཕྱོགས་འདྲ་བོ་དེ་ག་པར་འགྲོ་གི་ལབ་ནི་ད་ད་ལྟའི་ཆར་དམིགས་བསལ་དེ་རེད་ས་གསལ་བོ་ཞིག་གལ་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཟེར་བལྟས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་རུང་དེ་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེ་རིགས་ཀྱི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་6་པ་ཡི་ད་ལྟ་ཚེས་18་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་འདི་ག་རེ་ཟེར་ང་ཚོ་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་ལབ་མཁན་ས་ཁུལ་ཡོད་བ། འོ་དེ་ཚོ་ནང་ལ་ཡང་ག་ད་གཏོར་སྐྱོན་བཟོ་འདྲ་བཏང་ཡོང་གི་འདུག་ལབ་ནས་དེ་འདྲའི་གང་ལྟར་བས་ཁོ་ཚོ་ཡིས་གསལ་བསྒྲགས་བཟོ་འདྲ་བྱས་རུ་བ། འོ་དེ་གཏོར་སྐྱོན་བཏང་ཡས་དེ་ནང་ལ་ད་གང་ལྟར་ར་ཤི་ཡའི་གང་ལྟར་དེ་འདྲའི་མི་མང་དཀྱུས་མ་གི་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་ད་དམག་མི་བཟོ་འདྲ་གང་ལྟར་མི་དེ་ཚོ་ལ་དེ་འདྲའི་གི་རྨས་སྐྱོན་ཕོག་ཡོད་དེ་འདྲའི་གང་ལྟར་ད་ལྟའི་ཆར་ད་བས་གང་ལྟར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ར་ཤི་ཡའི་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་བས་ད་ལྟ་ད་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ད་ལྟ་ཤུགས་ཆེ་བོ་འཛིང་ཡས་དེ་གང་ལྟར་ད་ད་འཛིང་དང་འཛིང་བཞིན་པའི་གང་ལྟར་དེ་འདྲའི་གི་གནས་སྟངས་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་འཛིང་ཡས་དེ་ནང་ལ་ད་གང་ལྟར་ད་ལྟའི་ཆར་ཡང་དམིགས་བསལ་གྱི་དེ་འདྲའི་གི་རྒྱལ་ཁ་ཞིག་ཐོབ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་གལ་མི་འདུག་བ། ཨ་ནི་དེ་རྒྱལ་ཁ་ཐོབ་པའི་གི་ཚབ་ལ་ཨ་ནི་ཡང་དེ་ལྟར་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་དམག་གི་སྒང་ལ་དེ་འདྲའི་ཉམས་ཞིབ་བྱེད་མཁན་གྱི་དེ་འདྲའི་ད་ང་ཚོ་ཚོགས་པ་གལ་ཆེ་ད་ང་ཚོ་ག་རེ་ཟེར། ད་Institute of Study of War ལབ་མཁན་དེ་འདྲའི་གང་ལྟར་ཚོགས་པ་ཅིག་ཡོད་པ། འོ་ཁོང་ཚོ་གིས་ནས་ད་དེ་ད་ལྟ་དེ་ག་རེ་ཟེར་ན་ད་དེ་ཡུཀ་རེན་གྱི་ནས་ད་ལྟ་ཕར་ཤུགས་ཆེ་བོ་འཛིང་ཡས་དེ་ག་ལ་ད་སྙན་ཐོ་བཟོ་ཅིག་ག་རེ་བསྟན་གྱི་འདུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ནས་ད་ཤུགས་ཆེ་བོ་འཛིང་ཡས་དེ་ཡང་ཏིག་མཚམས་བཞག་ག་ཡི་དེ་འདྲའི་ཉེན་ཁ་ཡོད་ལ། ད་མཚམས་བཞག་ག་ལ་སོང་ཡང་རྦད་དེ་མཚམས་བཞག་ལ་ཡ་མ་འདྲ། ད་རྡོག་རྡོག་བཤད་པ་ན་ཉི་མ་གཉིས་གསུམ་ཅིག་ག་ན་མཚམས་བཞག་བྱས་ཨ་ནི་ཡང་ཡུཀ་རེན་གྱི་ངོས་ནས་འགོ་ནས་དེ་འདྲའི་གི་འཆར་གཞི་གསར་བ་བཏིང་ཡས་ན་རེད། ཡང་མ་དེ་འདྲའི་ཐབས་ཇུས་གསར་བ་འདྲ་བཏིང་ཡས་དེ་འདྲའི་གི་ཡང་འཆར་གཞི་གསར་བ་ཞིག་ག་ད་ཕི་ན་ཡོང་བ་ཡི་དེ་འདྲའི་གི་ད་ག་ད་ཕི་ད་ཟེར་བསྟན་གྱི་འདུག་ལབ་ནས་ག་ད་དེ་ད་ད་དེ་ཁ་ལ་སང་ཚོ་དེ། ད་ལྟ་ཨ་རི་གི་དེ་རིང་གང་ལྟར་དམག་སྒང་ལ་ཉམས་ཞིབ་ཅན་ཚོགས་པ་དེ་ལ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་ད་ལྟ་མི་ཁ་ལོ་ད་དུས་སུ་ད་ལྟ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཡང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་ཤུགས་ཆེ་བོ་འཛིང་ཡས་དེ་ད་ལྟ་མགོ་ཁོ་རང་བཙུགས་ཡ་མ་ལབ་ཀྱི་དེ་འདྲ་ཡང་ཕའི་ཁ་ལ་ས་ང་ཚོ་ཡི་སྐད་ཆ་བཤད་བསམ་ཚུལ་དེ་ནི་དེ་ཡ་རུ་བ། འོ་དེ་གི་ཤུགས་ལ་ད་ག་ད་རྡོག་རྡོག་བཤད་པ་ནི་ད་ལྟ་དེང་སང་ད་ལྟ་བདུན་ཕྲག་གཅིག་གཉིས་ཀྱི་ནང་ལ་ག་ད་ཡུཀ་རེན་གྱི་ནས་ད་ལྟ་ཕར་ར་ཤི་ལ་ཏིས་ནས་ཤུགས་ཆེ་བོ་འཛིང་ཡས་ཤིག་ག་ད་ཅིག་བྱུང་སོང་བ། འོ་དེ་ད་ག་སེ་ཡང་མ་ད་ག་སེ་ཕར་ར་ཤི་ཡའི་དམག་མི་ཚོད་ལྟ་བྱས་འགྲོ་ཅིག་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་ཞེད་སྣང་ཚ་དེ་ད་འགོ་བཙུགས་ཡས་རེད་ལབ་མཁན་དེ་འདྲས་ག་ད་ད་ལྟའི་ཆ་ལ་ད་ག་ད་བསམ་ཚུལ་ཡིན་ཟེར་བ་ག་ད་ཅིག་ཡོང་བསྡད་འདུག་བ། འོ་དེ་ར་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་དེ་རིང་ད་ལྟ་ང་ཚོ་དམག་ས་རང་ལ་ད་འབྲེལ་བ་གི་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་ཉིན་དེ་རིང་ད་ལྟ་ང་ཚོ་ཡང་ད་ལྟ་ག་རེ་ཟེར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཨ་ཧྥི་རི་ཀ་ཡི་དེ་རིང་རྒྱལ་ཁབ་དྲུག་གི་དེ་ད་ང་ཚོ་སྲིད་འཛིན་དང་ད་ལྟ་སྲིད་བློན་དེ་ཚོ་ཕར་ད་ལྟ་ར་ཤི་ཡ་དང་ད་ལྟ་ཡུཀ་རེན་ནང་ལ་འགྲོ་བྱས་དེ་འདྲའི་ད་གང་ལྟར་ཁ་ལོ་ད་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་གྱི་ཡིན་ན་ཡང་ད་ལྟ་དམག་དེ་མཚམས་བཞག་ག་ཡི་ཆེད་དུ་གང་ལྟར་དེ་ཕའི་གང་ལྟར་བར་འདུམ་བཟོ་འདྲ་ཅིག་གང་ལྟར་རྒྱག་ག་ཅིག་འགྲོ་སོང་ཨ། ཨ་ནི་དེ་འགྲོ་བ་ནང་ལྟར་གྱི་ད་གང་ལྟར་ཁོ་ཚོའི་ངོས་ནས་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཚར་བ། ཨ་ནི་དེ་ཐུག་ཚར་རེ་རྗེས་ལ་ཨ་ནི་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་6་པ་གི་ཚེས་19་དེ་ཚོ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ནང་སླེབས་བ། ཨ་ནི་ད་ལྟ་ར་ཤི་ཡའི་ནང་སླེབས་རྗེས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་བྱས་ནི་གང་ལྟར་ཕའི་ཁོ་ཚོ་གི་གྲོས་མོལ་གྱི་བཟོ་འདྲ་ཡང་གང་ལྟར་གྲོས་བསྡུར་གལ་ཆེ་བོ་མང་པོ་ཞེ་པོ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་ཞིག་ཚིག་ན་བསམ་ཚར་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་མདང་དགོང་ད་ལྟ་ཕའི་ད་ལྟ་ང་ཚོ་ཨ་ཧྥི་རི་ཀ་ཡི་འགོ་ཁྲིད་ད་ལྟ་འགྲོ་ཡས་ཀྱི་ནང་ལོགས་ད་དེ་ཚོ་འགོ་ཁྲིད་གལ་ཆེ་བོ་ད་ལྟ་ང་ཚོ་ལྷོ་ཨ་ཧྥི་རི་ཀ་ཡི་ད་ལྟ་འགོ་ཁྲིད་ད་ལྟ་སྲིད་འཛིན་ད་ལྟ་ར་མ་ཧྥོ་ས་ལབ་མཁན་དེ་ཡོད་བ། འོ་ཁོ་གི་ངོས་ནས་ཨ་ནི་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཕར་གང་ལྟར་ཐད་ཀར་སྐད་ཆ་འདྲ་བོ་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཡིན་གཅིག་གན་གཅིག་གང་ལྟར་དམག་དེ་ད་མཚམས་བཞག་དགོས་འདུག་ཟེར་བ། ཨ་ནི་གལ་སྲིད་དམག་དེ་མཚམས་མ་བཞག་པ་གང་ལྟར་མུ་མཐུད་རྒྱབ་བསྡད་པ་ན་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་གང་ལྟར་ད་ཨ་ཧྥི་རི་ཀ་ཡི་དེ་རིང་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ས་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་ཁོ་རང་གི་ད་བསམ་ཚུལ་བཟོ་འདྲ་བཤད་རྗེས་ད་ད་དུང་གང་ལྟར་དམག་དེ་མགྱོགས་པོ་མཚམས་བཞག་འདུག་ལབ་མཁན་དེ་འདྲའི་གང་ལྟར་རེ་བ་བཟོ་འདྲ་ཅིག་ཕར་པུ་ཏིན་ལ་ཅིག་གང་ལྟར་བསྟན་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ད་ཡིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་དེ་ལ་ལན་གྱི་བཟོ་འདྲ་ཡིན་ན་ཡང་དེ་ལ་ཕར་འགྲེལ་བཤད་དེ་རྦད་དེ་ལོགས་ཀ་བརྒྱབ་སྟེ་རེད་བ། ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཆ་བཞག་པ་ན་ཨ་ནི་ག་དུས་ཡིན་ན་གང་ལྟར་ད་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་གང་ལྟར་རྦད་དེ་སྐད་ཆ་བཤད་ཐབས་ཤེས་བྱེད་རེད་བ། ཨ་ནི་དམིགས་སུ་བཀར་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་མཉམ་དུ་གང་ལྟར་ད་དེ་འདྲ་གྲོས་མོལ་བྱས་བཟོ་འདྲ་ཡིན་ན་ཡང་གང་ལྟར་སྐད་ཆ་བཤད་ཡས་ཀྱི་དེ་འདྲ་གི་ད་གང་ལྟར་ག་ལ་ང་ཚོ་ཡི་ད་ཚོད་ལྟ་འདྲ་བོ་དེ་ད་ཐེངས་མ་མང་པོ་ཞིག་གང་ལྟར་ཡུཀ་རེན་མཉམ་དུ་ཕྱིན་ཟེར་བ། ད་ཡིན་ན་ཡུཀ་རེན་གྱི་ངོས་ནས་ག་དུས་ཡིན་ན་གང་ལྟར་དེའི་སྒང་ལ་འདོད་པ་རྩ་བ་ནས་བྱེད་ཀྱི་མི་འདུག་རྡོག་རྡོག་བཤད་པ་ན་ཡུཀ་རེན་ཕྱོགས་ནས་གང་ལྟར་ད་སྐད་ཆ་བཤད་ཡས་དང་གང་ལྟར་གྲོས་མོལ་བྱེད་ཡས་དེ་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་བྱེད་ཀྱི་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡ་ལ་གང་ལྟར་ཁག་བཟོ་འདྲ་མི་འདུག་རྡོག་རྡོག་གང་ལྟར་དེ་འདྲ་གི་ད་ཕའི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ཡ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཕའི་ནོར་འཁྲུལ་བཟོ་མཁན་དང་ཡང་མིན་ན་ད་ལྟ་དམག་དེ་མུ་མཐུད་འགྲོ་བཅུག་མཁན་དེ་ཨ་ནི་ཡུཀ་རེན་རེད་རྡོག་རྡོག་དེ་འདྲ་གང་ལྟར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་དེ་འདྲའི་གྲོས་མོལ་བྱས་བཟོ་འདྲ་ཡིན་ན་རེད། ཡང་དེ་འདྲའི་གང་ལྟར་ད་ཁ་ལོ་ང་ཚོ་དེ་གང་ལྟར་སྐད་ཆ་བཤད་ནས་དཀའ་ངལ་དེ་སེལ་བསྡད་པ་ཡིན་ན་ཨ་ནི་ཆ་རྐྱེན་ག་རེ་ཁུར་ན་ཡང་འགྲིག་གི་ཟེར་བ། ཨ་ནི་དེའི་ཆ་རྐྱེན་དེ་སྒང་ལ་གང་ལྟར་ར་ཤི་ཡ་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་ངོས་ནས་ད་དེའི་སྒང་ལ་གང་ལྟར་སྐད་ཆ་བཤད་ཡས་ཀྱི་འདོད་པ་ཡོད་ལབ་མཁན་དེ་འདྲའི་གང་ལྟར་ཕའི་ད་ལྟ་ད་དེ་ག་རེ་ཟེར་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ཕའི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཁོང་ཚོ་ད་ཨ་ཧྥི་རི་ཀ་གི་འགོ་ཁྲིད་དང་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་གང་ལྟར་ད་དེ་འདྲའི་ཕའི་གང་ལྟར་ཁོང་ཚོ་ཡི་སྐད་ཆ་ཟེར་བ་ཅིག་ཡིན་ན་རེད། དེ་འདྲའི་གི་གང་ལྟར་གྲོས་བསྡུར་ཟེར་བ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་གང་ལྟར་དེ་གི་གྲོས་བསྡུར་བྱས་འདུག་ལྟ་ཡི་སྐབས་སུ་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་ལྟ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ལྟ་ད་མཚམས་བཞག་ག་ཡིན་ན་རེད། ཡང་ད་ལྟ་ཨ་ཧྥི་རི་ཀ་གི་འགོ་ཁྲིད་དེ་ཚོ་གི་དེ་འདྲའི་འགན་ཟེར་བ་དང་ཁོ་ཚོ་གི་ཕའི་ད་ཅིག་ཁ་ལོ་ཐབས་ཤེས་ཟེར་བ་བྱས་ཡ་ད་དམག་མཚམས་བཞག་ལབ་མཁན་དེ་ད་ལྟ་གི་དུས་ལ་དེའི་ཁག་པོ་ཞིག་འདུག་ཟེར་ན་ད་དེའི་སྒོ་རྒྱབ་སྐྱོར་རོགས་ཅིག་ཆགས་བསྡད་ཤག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་གལ་ཆེ་བོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ད་ལྟ་འགོ་ཁྲིད་དེ་ཚོ་ཕར་འགྲོ་བྱས་ཨ་ནི་ཁོ་དཀའ་ངལ་སེལ་ཡས་འདི་ལ་ཡང་ཁོ་ཚོ་གི་ཐབས་ཤེས་ཤིག་དགོས་རོགས། ཁོ་ཚོ་ལ་ཕའི་ང་ཚོ་ཁ་ལོ་ད་ལམ་ཀ་འགྲོ་ཞིག་བལྟས་མེད་ན་ད་ག་སེ་ནག་ཐོམ་ཐོམ་ལ་གལ་དགོས་སེལ་ཐུབ་ཡས་ཡོད་མ་རེད་བ། འོ་དེ་འདྲ་སོང་ད་དེ་གི་ཐབས་ཤེས་དེ་ག་ལ་ཨ་ནི་ཁོ་ཚོ་ངོས་ནས་ད་གང་ལྟར་དེ་ད་ཆ་རྐྱེན་བཟོ་འདྲ་ད་གལ་ཆེ་བོ་ག་རེ་འདྲ་བསྟན་ལབ་ན། ཨ་ནི་དང་པོ་དེ་ལ་ད་ལྟ་ད་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རྒྱུ་དེ་ཨ་ནི་དཔེ་དེ་ད་ ཕྱིར་འཐེན་བྱེད་དགོས་ཡིན་ན་རེད། དེ་ག་འདྲ་མཚམས་སུ་ར་བཞག་དགོས་ཡས་ཏོག་ཏོ་དེ་འདྲའི་ག་འདྲ་ཕའི་ཁོ་ཚོ་ཅིག་ཆ་རྐྱེན་ཅིག་བཏིང་ཡོད་རེད་བ། ཨ་ནི་དེ་མཉམ་ཆ་རྐྱེན་གལ་ཆེ་བ་ཞིག་ཨ་ནི་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ག་འདྲ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་ལྟ་ཡུཀ་རེན་གྱི་སྤུ་གུ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་ལ་དབོར་ཡོད་པའི་དེ་འདྲའི་ག་འདྲ་གནས་ཚུལ་ཅིག་ལ་གཞིགས་བྱས། ཨ་ནི་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་གཅིག་གིས་ད་ལྟ་པུ་ཏིན་ལ་དེ་འདྲའི་གི་ད་ག་འདྲ་ཁ་ལོ་ང་ཚོ་ཡི་དེ་འདྲའི་གི་ད་ཁྲིམས་ཀྱི་ཐོག་ནས་གང་ལྟར་ཕའི་ཉེས་པ་ཤུགས་ཆེ་བོ་ཞིག་གང་ལྟར་བཏང་སོང་བ། འོ་དེ་ཉེས་པ་བཏང་རྒྱུ་དེ་ཕྱིར་འཐེན་བྱེད་དགོས་ཡས་ལབ་ནས་དེ་འདྲའི་གང་ལྟར་ཕའི་ཁོ་ཚོ་གི་ཆ་རྐྱེན་སོགས་བཏིང་བཞག་བ། འོ་དེའི་ཆ་རྐྱེན་དེ་བཏིང་བྱས་ནི་གང་ལྟར་དེ་འདྲའི་གི་དཀྱིལ་མ་བྱས་ནི་ཏིག་ཙམ་གང་ལྟར་ར་ཤི་ཡ་ལ་ཡང་གང་ལྟར་ཕའི་ཏིག་ཙམ་བཏིང་གི་ཡོད་བཟོ་འདྲ་དང་གང་ལྟར་ད་དེ་འདྲའི་གི་ད་གང་ལྟར་གནས་སྟངས་བྱས་ནི་སྐད་ཆ་བཤད་ན་འགྲིག་གི་འདུག་དེ་འདྲའི་གང་ལྟར་ཕའི་ཁོ་ཚོ་གི་ད་ཅིག་ཐབས་ཤེས་ཅིག་བྱས་བཞག་བ། ཨ་ནི་དེ་མཉམ་ད་ལྟ་ཡང་ཡུཀ་རེན་དང་འབྲེལ་བའི་ཐོག་ནས་ཡང་ཁོ་ཚོས་ཆ་རྐྱེན་ག་རེ་བཏིང་ཡོད་མེད་ཡང་ད་ལྟ་དམིགས་བསལ་གྱི་གསལ་བོ་ཞིག་གི་མི་འདུག་བ། ད་གང་ལྟར་ག་རེ་ཡིན་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་ད་ལྟ་འགོ་ཁྲིད་དེ་ཚོ་གི་འགོ་ཁྲིད་བྱས་ནས་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་དཀའ་ངལ་སེལ་ལ་ནི་དེ་ག་ལ་དེ་དམག་མཚམས་བཞག་ག་ཡིན་ན་ཁོ་གཉིས་དཀའ་ངལ་དེ་སེལ་ཐུབ་པ་ལ་ནི་དེ་ད་དེ་ཡོང་མི་སྲིད་པ་ཆགས་བསྡད་ཤག་བ། ད་དེ་ཡོང་མི་སྲིད་པ་དེ་ག་ལ་ན་ཨ་ནི་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨ་ད་ཨ་ཧྥེ་རི་ཀ་གི་འགོ་ཁྲིད་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཐུག་བྱས། ད་གྲོས་བསྡུར་དང་གང་ལྟར་གྲོས་མོལ་མང་པོ་བྱས་རོགས་ད་ལས་དཀའ་ངལ་དེ་སེལ་རོགས་ཨ་ནི་ད་གང་ལྟར་གྲོས་བསྡུར་དང་གྲོས་མོལ་ད་ག་རེ་མོ་ག་རེ་བྱས་ཡིན་ན་གང་ལྟར་མཐའ་མ་དེ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་སྡོམ་ཚིག་གལ་ཆེ་ཤོས་དེ་ག་རེ་བརྒྱབ་ལབ་ན། ཨ་ནི་གང་ལྟར་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཡས་ཀྱི་ད་དེ་འདྲ་གི་དུས་ཚོད་ཅིག་ཡོད་ན་ཟེར་བ། དུས་ཚོད་ཅིག་སླེབས་ཀྱི་ད་དེ་ཚོ་དེའི་དུས་ཚོད་དེ་ག་ཚོད་ལབ་ན་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་སྐབས་སུ་ཨ་ནི་སྐད་ཆ་བཤད་ན་འགྲིག་གི་རེད་ལབ་ནས་ད་གང་ལྟར་ཡུཀ་རེན་ནང་ལ་ཡོད་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱས་པ་ན་ཨ་ནི་དེའི་སྐབས་སུ་གྲོས་མོལ་བྱེད་རྡོག་རྡོག་བཤད་རོགས་ཨ། ཨ་ནི་དེ་མ་གཏོགས་གང་ལྟར་ར་ཤི་ཡའི་དམག་མི་ཡུཀ་རེན་ནང་ལ་ཡིན་ན་ཨ་ནི་གྲོས་མོལ་ལ་ཉེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ཀྱི་དེ་རིགས་ཀྱི་སྡོམ་ཚིག་ཤུགས་ཆེ་བོ་ཞིག་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་བརྒྱབ་འདུག་ཨ། ཨ་ནི་ད་དེ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་བརྒྱབ་པ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡའི་ངོས་ནས་ད་དེ་འདྲ་བོ་ཅིག་ལབ་ཀྱི་ད་ལྟ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ཡུཀ་རེན་མཉམ་དུ་ད་གང་ལྟར་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ད་ཁ་ལོ་ད་ཡུཀ་རེན་མཉམ་དུ་དེ་འདྲའི་གི་ད་གྲོས་མོལ་བྱེད་ག་ཅིག་ཡུཀ་རེན་གྱི་ཆ་རྐྱེན་ག་རེ་བསྟན་པ་དེ་ག་ནས་ག་ད་སྐད་ཆ་བཤད་ག་དེ་འདྲའི་བསམ་བློ་བཏང་ཡ་བསྡད་པ་ཡི་ཐོག་ཏུ་སྐད་ཆ་ར་བཤད་བཤད་སོང་བ། ད་ཡིན་དེ་བཤད་ཀྱི་ནས་ག་ད་མཐའ་མ་ད་རྡོག་རྡོག་ག་ལབ་ན་ཨ་ནི་ད་ད་ལས་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ད་ད་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་གྱི་ས་ཁུལ་བཞི་ཅིག་ད་ཟ་ཡིན་པ་ད་ད་ང་ཚོ་ཡུཀ་རེན་ཤར་གྱི་ད་ད་ས་ཁུལ་ད་ད་ལུ་ཧན་སི་དང་ཌོ་ནེ་སི་ཅིག་རེད། ཨ་ནི་ད་ད་དེ་ཡུཀ་རེན་ལྷོ་གི་ད་ད་ཁེར་སོན་དང་ཛ་ཕོར་ཤི་བ། འོ་དེའི་ས་ཁུལ་བཞི་དེ་གང་ལྟར་ར་ཤི་ཡ་ཡིན་པ་དེ་ཨ་ནི་ཡུཀ་རེན་གྱིས་ཁས་ལེན་བྱེད་དགོས་རེད་བ། འོ་དེ་ཡུཀ་རེན་གྱིས་ཁས་ལེན་མ་བྱས་པ་ན་ཨ་ནི་སྐད་ཆ་བཤད་ཡས་ཀྱི་དེ་འདྲས་ཀྱི་ད་གཞི་རྩ་བ་ནས་ཡ་མ་ལ་ཉེ་དེ་འདྲས་གང་ལྟར་བས་ད་ཡང་ར་ཤི་ཡའི་སྡོམ་ཚིག་སོགས་རྒྱབ་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་བར་ལ་སྐད་ཆ་བཤད་ནས་དེ་དཀའ་ངལ་སེལ་ལ་ཉེ་རྩ་བ་ཉིད་ནས་ཡ་མ་རེད་བ། ད་དེ་ག་ལ་ཟེར་ན་དཔེར་ན་ཡུཀ་རེན་གྱི་ཆ་བཞག་པ་ན་ཨ་ནི་གང་ལྟར་ཡུཀ་རེན་ལ་ད་སྐྱོ་ས་ཆ་སྦར་མོ་གང་ཡང་སླེབས་ཀྱི་མེད་ལབ། ད་རྡོག་རྡོག་བཤད་པ་ན་དཔེ་སྐད་ཆ་ག་རེ་བཤད་ད་གང་ལྟར་ཆིངས་ཡིག་ག་རེ་བཞག་ན་དེ་ཆིངས་ཡིག་ནང་ལ་ཡུཀ་རེན་གྱི་ས་ཆ་ཞིག་ཕེ་དེ་འདྲས་ཀྱི་ད་ང་ཚོ་ཆ་རྐྱེན་ལ་བཞག་ན་རྩ་བ་ཉིད་འགྲིག་གི་མ་རེད་ལབ་ཉེ་དེ་དཔེ་དེ་ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ལབ་ཚར། དཔེར་ན་དམག་དང་པོ་ཤོར་བའི་སྐབས་སུ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དེ་འདྲས་ཀྱི་ད་ང་ཚོ་གྲོས་མོལ་ས་ཐེངས་མ་གཉིས་གསུམ་བྱས་ར་ཁོ་ཚོ་སྐུ་ཚབ་ཕར་ཚུར་ཐུག་ཡོད་རེད་བ། འོ་དེའི་སྐབས་སུ་རང་ནས་ག་ད་ཡུཀ་རེན་གྱི་ད་ག་རང་ལབ་དེ་རེད་བ། འོ་དེ་ལབ་པ་ནང་ལྟར་ག་ནི་ད་ལྟའི་ཆ་ལ་ད་དེའི་ཆ་རྐྱེན་རྩ་བ་ཉིད་ཁས་ལེན་ཐུབ་མ་ཐུབ་དུ་ཤོར་ན་ཕར་ས་ཆ་ཅིག་སྤྲད་རེད་བ། འོ་དེ་འདྲའི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དང་ར་ཤི་ཡ་དམག་དེ་ལམ་སང་མཇུག་སྒྲིལ་དང་ལམ་སང་ཕེ་ཁ་ལ་ང་ཚོ་ཡི་ད་དེ་མཚམས་བཞག་ལ་ཡི་ད་དེ་ཁག་པོ་སོ་ར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་ད་སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་ག་ད་ད་ཨ་ཧྥེ་རི་ཀ་ཡི་ད་ད་ཉེ་ལ་འགོ་ཁྲིད་དུ་ཡང་ཕར་འགྲོ་གི་ད་གནད་འགག་ཞིག་ག་དུས་ལ་ན་ཨ་ད་དེ་ད་ལས་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ད་སྤྱིར་བཏང་ད་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དཔལ་འབྱོར་དང་ད་སྤྱི་ཚོགས་བདེ་འཇགས་དང་གང་ལྟར་གང་ཅིའི་ཐད་ནས་ཁོ་བས་དེ་སྔར་དང་མ་འདྲ་བའི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་བསྡད་རེད་བ། ཨ་ནི་ད་དེ་ད་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཙམ་མ་ཡིན་པ་ཨ་ནི་དམིགས་སུ་བཀར་གྱི་ད་ལྟའི་ཆར་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་ཚོ་ལ་ཞེ་པོ་ཞིག་དཀའ་ངལ་འཕྲད་བསྡད་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆར་ཁོང་ཚོ་གི་དེ་འདྲའི་གི་ད་འགན་སུ་ར་ཁུར་བྱས་དེ་ག་ད་དཀའ་ངལ་སེལ་ཐབས་ཤེས་འདྲ་བོ་ཅིག་ག་ད་ཅིག་བྱེད་བསྡད་རེད་བ། ད་ཡང་ད་ལྟའི་ཆར་ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་རུ་བྱེད་ཀྱི་ཡོད་བ་ན་ཡང་དེ་ད་ཨ་ཧྥེ་རི་ཀ་གི་ད་ལྟ་རྒྱལ་ཁབ་དྲུག་དེ་གི་ངོས་ནས་ཨ་ནི་ཨ་ཧྥེ་རི་ཀ་ཚང་མ་རྒྱལ་ཁབ་ཚང་མ་གི་དེ་འདྲ་ཡང་ཕའི་སྐུ་ཚབ་ཏུ་གས་མཚོན་ཐུབ་ཀྱི་མ་རེད་བ། རེད་བ། ཨ་ནི་གལ་སྲིད་ཨ་ཧྥེ་རི་ཀ་རྒྱལ་ཁབ་ཚང་མ་གི་དེ་འདྲའི་སྐུ་ཚབ་མཚོན་བྱས་ཕའི་ད་དེ་དཀའ་ངལ་སེལ་བར་འདུམ་རྒྱག་ག་འདོད་པ་ཡོད་ན་ནི་དེ་ད་ལྟ་ཨ་ཧྥེ་རི་ཀ་ཡུ་ནི་ཡན་ལབ་མཁན་དེ་འདྲ་ཨ་ཧྥེ་རི་ཀ་ཁོ་རང་ཚོགས་པ་ཡོད་རེད་བ། འོ་དེ་ཚོགས་པ་ཚང་མ་སྐུ་ཚབ་ཚོ་ལ་འགྲོ་ན་ཡང་ཁོ་ཏིས་ཡག་ག་ཤོར་ཡ་དེ་ཡིན་ན་ད་ལྟའི་ཆ་ལ་ཡང་དེ་ད་དེ་ག་རེ་ཟེར་ང་ཚོ་ཨ་ཧྥེ་རི་ཀ་ཡི་ད་ལྟ་ཡང་རྒྱལ་ཁབ་དྲུག་ཅིག་ཡང་དེ་དེ་འབུར་དུ་ཐོན་འགྲོ་ཡ་དེ་ཡང་ཏིས་གང་ལྟར་ཨ་ཧྥེ་རི་ཀ་ཚང་མ་ཡི་སྐུ་ཚབ་མཚོན་གྱི་མེད་སོང་ད་ད་ལྟའི་ཆ་ལ། ཡོང་དེ་རེད་བ། ད་དེ་ཡང་ཡོང་བ་ཡིན་དེ་དེ་ཐེངས་ཀྱི་དོ་དོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཨ་ཧྥེ་རི་ཀ་ནང་ལ་ཡོད་རྒྱུ་ཡང་རྒྱལ་ཁབ་ཚང་མ་ཕར་ར་ཤི་ཡ་ལ་དགའ་བོ་ཡོད་རྒྱུ་དེར་གལ་མ་རེད། ཡང་དེ་ནང་རྒྱལ་ཁབ་ག་ལ་གང་འཚམ་ཅིག་ད་ནུབ་ཨ་རི་དང་ཡང་ད་ཡུ་རོབ་མཉམ་དུ་ཉེ་བོ་དེ་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ཡང་ཏིག་ཡུཀ་རེན་ལ་ཉེ་བོ་བྱེད་ཡ་སོ་རེད་ཡིན་ན་ཡང་ཏིག་གང་ལྟར་ཨ་རི་དང་ཡུ་རོབ་ལ་གང་ལྟར་ཏིག་ཁོ་གཏིང་འགེལ་སོང་ཙང་ཨ་ནི་ཡང་ཁ་ལོ་དེ་ད་དེ་གི་ཨ་ཧྥེ་རི་ཀ་རྒྱལ་ཁབ་དྲུག་གི་བས་དེ་དེ་འདྲས་ཀྱི་བྱས་པ་ནང་ལྟར་གྱི་ཡང་ཁོ་བྱེད་ཀྱི་ཁོ་ཁྱད་པར་ག་ཡེ་མ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་ཀྱང་ད་ལྟའི་ཆ་ལ་ད་ཨ་ཧྥེ་རི་ཀ་རྒྱལ་ཁབ་དྲུག་དེ་གི་དེ་འདྲས་ཀྱི་ག་ད་བར་འདུམ་རྒྱག་ཡ་ཅིག་ཐབས་ཤེས་བྱེད་ཀྱི་ཡོད་ན་ཡང་འདི་བྱས་པ་ནང་ལྟར་གྱི་ལམ་སང་སེལ་ཐུབ་པའི་ལ་ཉེ་དེ་ག་ད་ཏིག་ད་ཁག་པོ་སོ་ར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་དེ་གང་ལྟར་ག་རེ་ཡང་དེ་རིང་དེ་ད་ང་ཚོ་ག་རེ་ད་དེ་དེ་ད་ ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དོ་རང་ད་ང་ཚོ་སྤྱི་ཟླ་6་པ་ཡི་ད་ལྟ་ཚེས་ད་ལྟ་17་དང་18་ཙམ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ད་ག་ལ་ང་ཚོ་ད་བྷི་ལིན་ཀེན་དེ་ཕར་ད་ལྟ་ང་ཚོ་ཁ་སང་ད་རྒྱ་ནག་ལ་དེ་འདྲ་གི་ད་ག་ད་འཚམས་གཟིགས་འདྲ་བོ་ཅིག་ལ་ག་ད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་ད་དེ་གི་འཚམས་གཟིགས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་ཁ་སང་ད་དེ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་སྐད་ཆ་ཐུང་ཐུང་བཤད་ཡ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ད་ལན་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་དེ་ཕར་ད་ལྟ་ང་ཚོ་རྒྱ་ནག་ལ་འགྲོ་ཡ་དེ་གལ་ཆེ་བོ་དེ་ག་རེ་བྱས་ཆགས་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཧང་སང་ཡི་ད་སྐྱོ་བོ་ལ་འོ་རེམ་གང་ལྟར་དཔེ་ཚད་དམའ་བོ་ཞེ་པོ་ཞིག་ག་སླེབས་བསྡད་ཡོད་རེད་བ། ཨ་ནི་དེའི་ཚད་དམའ་བོ་དེ་གི་ད་གང་ལྟར་གནས་སྟངས་ཤིག་ཁྲིད་ནས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་དང་ཨ་རི་གཉིས་བར་ལ་གང་ལྟར་ཕན་ཚུན་གཉིས་བར་ལ་ཡིད་ཆེས་བཤད་དེ་ཧང་སང་ཁག་པོ་ཡོད་རེད་བ། ཨ་ནི་ཕན་ཚུན་གཉིས་བར་ལ་གང་ལྟར་དེ་འདྲ་ཡི་ད་ང་ཚོ་ག་ལོ་དཔེ་དེ་འགྲན་བསྡུར་བཏང་ཡིན་ན་རེད། ཡང་མིན་ཕན་ཚུན་གཉིས་བར་ལ་གང་ལྟར་དེ་འདྲ་ཡི་ག་ལོ་ད་ང་ཚོ་ཡིད་མ་ཆེས་པའི་ཐོག་ནས་གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་ད་ཕ་ཁ་ལོ་ད་ང་ཚོ་སྐད་ཆ་ཐད་ཀར་ནག་པོ་ལབ་རེད་བ། འོ་དེ་བྱེད་འོ་བྱེད་དེ་འདྲའི་གང་ལྟར་དུས་ཚོད་འདྲ་བོ་ཞིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་དུས་ཚོད་སྐབས་སུ་ཨ་ནི་ད་ལན་ད་ལྟ་བྷི་ལིན་ཀེན་ཕར་རྒྱ་ནག་ལ་འགྲོ་བྱས་ཨ་ནི་ཕར་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲའི་དཔོན་རིགས་དང་ཐུག་བྱས་ཡང་གྲོས་མོལ་བྱས་ཏེ་ཡང་ཏིས་གང་ལྟར་བཟང་བའི་ཕྱོགས་འདྲ་བོ་རེད་ལབ་ནས་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཚོས་གང་ལྟར་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་དང་ད་ལྟ་ཨ་རི་གཉིས་ཀྱི་འབྲེལ་བ་དེ་ག་ཚོད་ཀྱི་ཚད་དམའ་བོ་སླེབས་དང་མ་སླེབས་དེ། ད་དཔེར་ན་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ཡི་ཨ་རིའི་སྲིད་འཛིན་ད་ལྟ་བྷའི་ཌེན་སྲིད་གཞུང་མ་སླེབས་ཀྱི་སྔོན་ལ་ད་ལྟ་ད་ང་ཚོ་ཁྲོམ་གྱི་སྐབས་སུ་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་དཔེ་གང་ལྟར་ཚད་དམའ་བོ་ཡང་མ་ཏིས་གང་ལྟར་ད་དཔེ་ཏིས་ཞེད་སྣང་ཚ་བོ་ཞིག་གང་ལ་ད་འགྲོ་བསྡད་ཡོད་རེད་བ། ཨ་ནི་དེའི་གི་རྗེས་ལ་ད་ལྟ་བྷའི་ཌེན་སླེབས་རྗེས་ད་ལྟ་བྷའི་ཌེན་གྱིས་ན་ཏིས་ད་ཁྲོམ་དང་མ་འདྲ་བའི་ཐོག་ཏིས་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་བཞག་གིན་མདོག་མདོག་ཡིན་ན་རེད། གང་ལྟར་ཡིན་ན་ཡང་ཏིས་གང་ལྟར་རྒྱ་ནག་ལ་རྒྱ་ནག་མཉམ་དུ་ཏིས་འབྲེལ་བ་དང་ཏིས་གང་ལྟར་ད་སྔོན་མ་ཁྲོམ་གྱི་འབྲེལ་བ་དང་མ་འདྲ་ཏིས་གང་ལྟར་ད་འབྲེལ་བ་བསྐྱར་གསོ་བྱེད་ཀྱིན་ལབ་ནས་དེ་འདྲས་ཀྱི་ཕའི་རྣམ་འགྱུར་བཟོ་འདྲ་ཞེ་པོ་བསྟན་ཡོད་རེད། དེ་ཡིན་ནའང་ད་སྔའི་གནས་ཚུལ་ཕའི་བབས་པའི་སྐབས་སུ་ཨ་ནི་བྷའི་ཌེན་དང་ཁྲོམ་གཉིས་ལ་ཞེ་དྲག་ཞིག་ད་ཁྱད་པར་ཟེར་ཡ་མ་གཏོགས་གང་ལྟར་ཁྲོམ་གྱིས་ག་རེ་ཟིན་པ་རེད་དེ་གང་ལྟར་བྷའི་ཌེན་ཡང་དེའི་འདྲ་བོ་ཞིག་གང་ལྟར་ཟིན་ཡོད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དཔེར་ན་ད་ལྟ་ན་ནིང་དེ་བ་ད་2022་སྐབས་སུ་ད་ལྟ་ཨ་རི་གི་དེ་འདྲས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་གལ་ཆེ་བོ་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་ད་འགྲོ་སོང་བ། རྒྱ་ནག་གི་སྡིགས་ར་ཉེན་བརྡ་མོ་ག་རེ་མོ་ག་རེ་སྤྲད་ན་དེ་མ་བརྩིས་པ་ཨ་ནི་ཐའེ་ཝན་ལ་འགྲོ་སོང་བ། ཨ་ནི་དེ་ལ་བརྟེན་བྱས་ཨ་ནི་ད་ཨ་རི་དང་རྒྱ་ནག་གཉིས་བར་ལ་ག་ཚོད་ཅིག་ཕེ་ད་ཅིག་ཆགས་སོང་། ང་ཚོ་ཁ་ལོ་དེ་འདྲས་ཀྱི་གདོང་ཐུག་ཡོད་ན་ཡང་མིན་ཁོ་གཉིས་བར་ལ་ག་ཚོད་ཅིག་གང་ལྟར་དཀའ་ངལ་འཕྲད་སོང་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་དཔེ་དེ་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་དེ་འདྲས་ཀྱི་ད་དྲག་པོའི་གི་བཙན་འཛུལ་དང་དྲག་པོའི་གི་དེ་འདྲས་དཔུང་འཇུག་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་གི་དཔེ་དེ་མཚོན་ཆ་བཏང་ང་ཙམ་མ་ཟད་ཨ་ནི་ཨ་རི་གི་དམག་མི་ཡང་བཏང་གི་ལབ་ནས་དེ་འདྲས་ཀྱི་ད་ཕའི་ཐག་གཅོད་གལ་ཆེ་བོ་བྱས་རེད་བ། ཨ་ནི་དེའི་དམག་མི་ཡང་བཏང་གི་ལབ་ནས་སྐད་ཆ་དེ་ཡང་ད་ལྟ་བྷའི་ཌེན་གྱིས་ཐེངས་མ་གཅིག་མ་ཡིན་པར་ཐེངས་མ་གཉིས་གསུམ་དུ་བཤད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ཡང་དཔེ་དེ་ཞེད་སྣང་ཚ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་2་པ་གི་སྐབས་སུ་ཨ་ནི་ད་དེ་རེད་རྒྱ་ནག་གི་དེ་རེད་ད་ང་ཚོ་གསང་ཉུལ་གྱི་དེ་རེད་ལྒང་ཕུག་བཟོ་འདྲ་དེ་ད་ཨ་རི་དང་ད་ལྟ་ཁེ་ན་ཌ་གི་བར་སྣང་ལ་བདུན་ཕྲག་གཅིག་ཙམ་ཞིག་ཕེབས་བྱས་གང་ལྟར་ཕེབས་ན་ད་ག་ལ་གསང་བའི་ཐོག་ནས་དེ་འདྲས་ཀྱི་ད་གནས་ཚུལ་བསྡུ་རུབ་བྱས་ན་གང་ལྟར་དེ་འདྲ་མང་པོ་ཞིག་གང་ལྟར་ཅིག་བྱུང་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་རི་གི་ནས་གང་ལྟར་རྒྱ་རྒྱ་གང་ལྟར་བྱས་ནས་འདི་གི་ལྒང་ཕུག་དེ་གཏོར་རེད་བ། ཨ་ནི་འདི་གཏོར་ཚར་རྗེས་ལ་རྒྱ་ནག་གི་ནས་འདི་ལྒང་ཕུག་གཏོར་རྒྱུ་དེ་གང་ལྟར་རྦད་དེ་ཅ་ལག་དེ་ཕར་སྤྲད་རོགས་བྱས་ཏེ་གང་ལྟར་ཨ་རིས་སྤྲད་ཡ་མ་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཤིག་ལ་གཞིགས་བྱས་ཨ་ནི་ཁོ་གཉིས་ད་ཡང་རྦད་དེ་ཞེད་སྣང་ཚ་འགྲོ་རོགས་འབྲེལ་བ་དེ་རྦད་དེ་ད་ག་ཕན་ད། སྔར་དང་མ་འདྲ་བའི་ཏིས་ཕན་ཚུན་གཉིས་བར་ལ་ཡིད་མ་ཆེས་པ་ཡིན་ན་ཡང་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་གང་ལྟར་ཕར་ལོག་ད་འགྲན་བསྡུར་དང་གདོང་ཐུག་ཞེ་པོ་གཏོང་བ་ཞིག་ད་དེ་ནས་ཅིག་བྱུང་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་དེང་སང་ཉེ་ཆར་ད་ལྟ་ད་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་ལ་ད་ལྟ་ང་ཚོ་ག་རེ་ཟ་དེ་རྒྱ་ནག་གི་གནམ་གྲུ་ཅིག་དང་ཨ་རིའི་གནམ་གྲུ་ཅིག་གདོང་ཐུག་ཐེབས་འགྲོ་བྱས་རེད་བ། ཨ་ནི་དེ་གི་གནམ་གྲུ་དེ་གཉིས་གདོང་ཐུག་ཐེབས་འགྲོ་བྱས་ཀྱི་རྗེས་ཀྱི་ཉི་མ་ཁ་ཤས་རང་གི་རྗེས་ལ་ཡང་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལོགས་ལ་ད་ལྟ་ང་ཚོ་ཐའེ་ཝན་གྱི་མཚོ་དེ་ཚོ་འགྲམ་ནང་ལ་ཡང་ད་ལྟ་ཨ་རི་གི་མཚོ་དམག་ཅིག་དང་ཨ་ནི་ད་ལྟ་རྒྱ་ནག་གི་ད་ཨ་རིའི་མཚོ་གྲུ་ལབ་རེད་བ། ཨ་ནི་དེ་རེད་ཨ་རི་གི་མཚོ་དམག་གི་མཚོ་གྲུ་ཅིག་དང་ད་ལྟ་རྒྱ་ནག་གི་མཚོ་གྲུ་ཅིག་ཡང་དཔེ་གདོང་ཁ་ཐེབས་འགྲོ་བྱས་རེད་བ། འོ་དེ་འདྲས་ཀྱི་ད་ག་ད་གནས་ཚུལ་ཏིས་ག་ལ་ང་ཚོ་ཞེད་སྣང་ཚ་བོ་ལབ་རེད་ཡང་ཏིས་གནས་ཚུལ་གང་ལྟར་རྦད་དེ་ཕེ་ད་ང་ཚོ་ག་ལ་ད་ཉེན་ཁ་ཆེ་བོ་ཡོང་བ་རེད། ད་གང་ལྟར་བསྟུད་མར་བསྟུད་མར་མང་པོ་ཞེ་པོ་བྱུང་རེད་བ། ཨ་ནི་དེ་བྱུང་བའི་རྗེས་ལ་དཔེར་ན་ད་དེང་སང་ཉེ་ཆར་ད་ལྟ་ང་ཚོ་སིང་ག་པུར་གྱི་ནང་ལ་ད་དེ་འདྲས་ང་ཚོ་ཨེ་ཤི་ཡའི་དེ་འདྲས་ང་ཚོ་ད་བདེ་སྲུང་གི་བདེ་འཇགས་ཀྱི་དེ་ཚོགས་འདུ་ཡིན་ན་རེད། ཡང་མིན་ད་ལྟ་ཤང་ཀ་ལི་ལ་ལབ་མཁན་དེ་འདྲས་ཀྱི་ཚོགས་འདུ་གལ་ཆེ་བོ་དེ་ནང་ལ་ཨ་ནི་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་དང་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་ཚང་མ་ཡོང་བའི་དེ་སྐབས་སུ་ཨ་ནི་ད་ལྟ་ཨ་རི་གི་ངོས་ནས་ཕར་རྒྱ་ནག་ལ་རེ་བ་ཞུས་ཡོད་རེད་བ། རྒྱ་ནག་གི་བདེ་སྲུང་བཀའ་བློན་དང་ཨ་རི་བདེ་སྲུང་བཀའ་བློན་གཉིས་བར་ལ་ཐུག་བྱས་དེ་འདྲའི་གྲོས་མོལ་སོགས་དང་གྲོས་བསྡུར་བྱེད་འདུག་ལབ་མཁན་དེ་ཨ་ནི་རྒྱ་ནག་གིས་ཁས་ལེན་བྱས་ཡ་མ་རེད་བ། རྦད་དེ་དེ་ཡོང་གི་མ་རེད་བ། འོ་དེ་འདྲ་གི་གནས་སྟངས་མང་པོ་ཞིག་ལ་ལྟ་སྐབས་སུ་ཨ་ནི་ད་ལྟའི་ཆར་ད་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ག་ཚོད་སྐྱོ་ཆགས་རེད། ཡང་མིན་དེ་འབྲེལ་བ་དེ་ག་ཚོད་ཅིག་ཚད་དམའ་བོ་ཆགས་ད་ང་ཚོ་གསལ་བོ་གསལ་རྐྱང་ཞིག་གོ་ཚིག་རེད་བ། འོ་དེ་འདྲ་གི་སྐབས་སུ་ཨ་ནི་གཞི་ནས་ད་ལྟའི་ཆར་བྷི་ལིན་ཀེན་དེ་ཕར་རྒྱ་ནག་ལ་འགྲོ་བྱས་ཨ་ནི་ཕར་ད་ལྟ་རྒྱ་ནག་གི་དཔེ་ ད་ལྟ་དཔོན་རིགས་གལ་ཆེ་ད་ལྟ་དམར་ཤོག་གི་དཔོན་རིགས་གལ་ཆེ་ད་ལྟ་ད་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལབ་ར་ད་ཆིན་ཀང་ཅིག་ཐུག་ཡས། ཨ་ནི་དེ་གི་རྗེས་ལ་ད་ལྟ་རྒྱ་ནག་གི་ད་ང་ཚོ་དམར་ཤོག་གི་དེ་དཔོན་རིགས་ཐུག་ད་ལྟ་ཝང་དབྱི་ཐུག་ཡས། ཨ་ནི་དེ་ལས་རྗེས་ལ་སང་ཉིན་གནངས་ཉིན་ད་ཞི་ཅིན་ཕིང་ཡང་ཐུག་ཡས་སྐད་ཆ་བཤད་རེད་བ། འོ་དེ་ཚོ་ཚང་མ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ཡང་དེ་དེ་གང་ལྟར་ད་བཟང་བའི་ཕྱོགས་འདྲ་བོ་རེད་ལབ་ནས་ད་དེ་ཕྱིར་གང་ལྟར་དེ་འདྲའི་ད་གི་གནས་ཚུལ་དབྱེ་ཞིབ་པ་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ད་ཕེ་ད་ལྟ་བྷི་ལིན་ཀེན་ཕེ་འགྲོ་བྱས་ད་ལྟ་རྒྱ་ནག་ལ་འགྲོ་བྱས་དང་པོ་དེ་ལ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་དང་ཁོ་གཉིས་ཐུག་བྱས་ཨ་ནི་རྦད་དེ་ཆུ་ཚོད་7་དང་ཕྱེད་ཀ་ཟིན་ཁོ་གཉིས་ད་གྲོས་བསྡུར་བྱས་ཏེ་གྲོས་མོལ་བྱས་ཏེ་རེད་བ། ཨ་ནི་དེའི་ནང་ལ་ད་གང་ལྟར་ཁོ་གཉིས་ཀྱིས་ད་གང་ལྟར་ད་ཨ་རི་དང་རྒྱ་ནག་གི་དེ་རིགས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ཡང་མ་གང་ལྟར་ད་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཞེ་པོ་ཅིག་གང་ལྟར་ཕར་ཚུར་ད་གྲོས་བསྡུར་བྱས་ནས་ཡང་མིན་ན་ཕན་ཚུན་བར་ལ་སྐྱོན་འཛུགས་ཤུགས་ཆེ་བོ་དེ་བྱས་བྱུང་ཡོད་རེད་བ། དཔེར་ན་ཨ་རི་གིས་ནས་ཕར་ད་ལྟ་རྒྱ་ནག་ལ་ད་ཤིན་ཅང་དང་འབྲེལ་བའི་ཐོག་ནས་སྐྱོན་འཛུགས་བྱས་རེད་བ། ད་ཤིན་ཅང་དང་ག་རེ་ག་རེ་བྱས་ན་རེད་བ། ཨ་ནི་དེའི་ཉིན་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཚོང་རྒྱག་སྐབས་སུ་གང་ལྟར་རྒྱ་ནག་གིས་ནས་ག་དུས་ནས་ཁེ་བཟང་ལེན་དང་རྒྱ་ནག་གིས་ནས་ག་དུས་ནས་ག་ད་དེའི་སྒང་ལ་དུས་སུ་ག་ཚོ་ཁ་ལོ་ད། ག་དུས་ན་ག་ད་གཡོ་སོར་འཁྲབ་པའི་རེད་བ། འོ་དེ་རྩ་བ་ནས་འགྲིག་གི་མ་རེད་ལབ་ཡ་དེ་ག་ལ་ག་ད་ཨ་རི་གི་སྐྱོན་བརྗོད་སོར་བྱས་རེད་བ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ག་ད་ད་ལྷོ་རྒྱ་ནག་རྒྱ་མཚོ་གི་གནས་སྟངས་ཚོ་གཅིག་ར་ནི་དེ་ད་རྒྱ་ནག་གི་ནས་ཕར་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཚོ་ལྟ་སྟངས་ག་ལ་ག་ད་ཅིག་ད་ཏག་ཏག་བསྡད་ཀྱི་མི་འདུག་དེ་ག་ལ་ག་ད་ད་བྷི་ལིན་ཀེན་གྱི་ཞེ་པོ་ཅིག་ག་ད་སྐད་ཆ་བཤད་ཡོད་ག་ད་གནས་ཚུལ་ཐོན་གྱི་རེད་བ། ད་ཡིན་ན་དེ་ཉིན་ད་ད་བྷི་ལིན་ཀེན་གྱི་ནས་ད་བོད་ཀྱི་སྐོར་ལ་གལ་བཤད་ཡོད་དེ་ད་གལ་གོ་སི་མི་འདུག་ཨོ། ཨ་ནི་ད་དེ་གི་རྗེས་ལ་ད་ལྟ་བྷི་ལིན་ཀེན་གྱིས་ཕར་ད་ལྟ་ཆིན་ཀང་དེ་ལབ་པ་ནང་བཞིན་གྱི་ཨ་ནི་ཆིན་ཀང་གི་ངོས་ནས་ཚུར་ད་ལྟ་ད་བྷི་ལིན་ཀེན་ལ་ད་ག་རང་ལབ་ཡོད་ད་ག་ལབ་ཟེར་ན། ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་རྦད་དེ་ཨ་རི་གི་ནས་གང་ལྟར་རྦད་དེ་རྒྱ་ནག་ལ་ག་དུས་ཡིན་ན་རྦད་དེ་ཀྱག་ཀྱག་ཁོ་རང་བྱས་བྱས་ཏེ་དཀའ་ངལ་འཕྲད་ཡས་སོ་ར་ཡིན་ནའང་རེད། ཡང་མིན་ན་རྒྱ་ནག་ལ་ཉིན་སྟོབས་ཆུང་རྒྱག་ག་ཆགས་ཡ་དེ་གང་ལྟར་ག་དུས་ཡིན་ན་ཨ་རི་གིས་བཀག་ཡ་ཐབས་ཤེས་བྱེད་འདུག་ཟེར། ག་དུས་ཡིན་ན་ཨ་རི་གིས་རྦད་དེ་རྩ་མེད་བཟོ་ཡ་ཐབས་ཤེས་བྱེད་འདུག་ཟེར་བ། འོ་དེ་རྩ་བ་ནས་འགྲིག་གི་མ་རེད་ལབ་ནས་དེ་འདྲའི་བྱས་ད་ཅིག་ད་ལྟ་དེ་ཆིན་ཀང་གིས་ཚུར་བྷི་ལིན་ཀེན་ལ་ལབ་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ད་ལྟ་ཐའེ་ཝན་གྱི་ད་གནས་སྟངས་དེ་སླེབས་སྐབས་སུ་ཨ་ནི་དེའི་སྒང་ལ་གང་ལྟར་ཨ་རི་གི་ནས་ག་དུས་ཡིན་ན་བས་དེ་འདྲ་གི་ད་ཁ་ལོ་གང་ལྟར་སྔོན་མ་དེ་འདྲ་རྒྱ་ནག་དང་ཨ་རི་གཉིས་བར་ལ་དེ་འདྲ་གི་ཐའེ་ཝན་གྱི་འབྲེལ་བ་དེ་ཐོག་ལ་ད་ཆིངས་ཡིག་སོ་ར་ཡིན་ན་གང་ལྟར་ཅིག་བཞག་རེད་བ། འོ་དེ་དང་འགལ་གྱི་རྩ་བ་ཉིད་ནས་གང་ལྟར་བྱེད་ཆོག་གི་མེད་ཟེར། དོན་དག་བཤད་པ་ན་དེ་དུས་སྐབས་གང་ལྟར་ད་ཨ་རི་གི་ནས་ཐའེ་ཝན་དེ་གང་ལྟར་རྒྱ་ནག་གི་ཆ་ཤས་ཡིན་པའི་བཟོ་ཅིག་གང་ལྟར་ཁས་ལེན་བྱེད་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་རྦད་དེ་ཅིག་སོ་ར་བྱས་པ་ན་དེ་ད་གང་ལྟར་ང་ཚོ་རྒྱ་ནག་གི་རྦད་དེ་མཐའ་མ་གི་ས་མཚམས་དེ་ཡིན་ད་ཟེར་བ། ཨ་ནི་དེ་ནི་འགལ་བ་ན་ཨ་ནི་རྦད་དེ་དམག་ཁོ་རང་རྒྱག་གིན་འདུག་དེ་འདྲའི་གང་ལྟར་རྦད་ད་སྡིགས་ར་སོ་དང་ཉེན་བརྡ་སོ་ར་ཞིག་གང་ལྟར་སྤྲད་རེ་རིགས་ཆགས་བསྡད་འདུག་ཨ་ནི་ད་དེ་ཡིན་ད་རུང་དེ་ད་ཆིན་ཀང་ལ་ཉེ་དེ་སྐད་ཆ་ཅིག་ག་ཤེད་ལ་ན། ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ད་སྔོན་ལ་བཤད་པ་ནང་ལྟར་གྱི་ཚད་དམའ་ཤོས་སྒང་ལ་སླེབས་བསྡད་ཟེར་བ། འོ་དེའི་ཚད་དམའ་ཤོས་དེ་གི་འཁྲིས་ནས་མཐའ་མ་དེ་ལ་ད་ཕར་ཚུར་དམག་སོ་ར་ད་ག་རེ་ཤོར་ར་འདི་གང་ལྟར་མཐའ་མ་གྱོང་དེ་རྒྱ་ནག་དང་ཨ་རི་གཉིས་ཆ་ལ་ཡར་སོང་བ། འོ་དེའི་གྱོང་དེ་གཉིས་ཆ་ལ་ཡོད་པ་ཚང་མ་མགོ་ཚོས་སོང་ཙང་ཨ་ནི་དེ་ལ་གཞིགས་པའི་གང་ལྟར་ཨ་རི་གི་ནས་ཏིས་གང་ལྟར་སྲིད་ཇུས་ཡང་དག་པ་ཞིག་འཛིན་དགོས་རེད་འདུག་དེ་འདྲའི་གང་ལྟར་ཕེ་ད་གང་ལྟར་ཁ་ལོ་ང་ཚོ་ཡིན། ཚུར་དེ་འདྲའི་གི་སྐད་ཆ་ཟེར་བ་བཤད་རོགས་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་བྷི་ལིན་ཀེན་དང་ད་ལྟ་ཆིན་ཀང་གཉིས་ཐུག་ཙང་དེ་འདྲའི་གི་ཕེ་གྲོས་མོལ་དང་གྲོས་བསྡུར་སོགས་བྱས་བྱས་འདུག་ཆགས་བྱས་འདུག་ཨ་ནི་དེ་གི་རྗེས་ལ་ད་ཝང་དབྱི་ཡང་ཐུག་ཅིང་ཡང་དེ་འདྲའི་གང་ལྟར་ད་གྲོས་བསྡུར་དང་གྲོས་མོལ་སོགས་ཅིག་བྱས་ཟེར་བ། ཨ་ནི་དེ་གི་རྗེས་ལ་ད་ད་ལྟ་སང་ཉིན་གནངས་ཉིན་ཡིན་ན་ཕལ་ཆེར་ད་དེ་རིང་དུ་ད་ལྟ་ཞི་ཅིན་ཕིང་དང་ད་ལྟ་བྷི་ལིན་ཀེན་གཉིས་ཐུག་གི་ཡིན་སྐད་ཆ་བཤད་ཀྱི་རེད་བ། ད་ཡིན་ན་ད་ལྟ་དེ་ཐུག་གི་ཡོད་དང་མེད་དེ་ཡང་ང་ཚོ་དེ་འདྲ་གལ་གསལ་བོ་ཟིག་ཡིན་པ་རེད་བ། ད་དེ་ཡང་ད་ལྟ་ད་ལས་དེ་འདྲ་བདུན་ཕྲག་དེ་གི་ནང་ལ་རྒྱ་ནག་ནང་ལ་ཡང་དེ་འགྱུར་བ་གལ་ཆེ་དང་མང་པོ་སླེབས་རེད་བ། ད་དེ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་ཕར་ད་ལྟ་རྒྱ་ནག་ལ་མ་སླེབས་སྔོན་ལ་ད་ལྟ་ཨ་རི་གི་དེ་རིགས་ཀྱི་ད་ང་ཚོ་ཚོང་པ་གལ་ཆེ་ད་ལྟ་བིལ་གེ་སི་ཡོད་བ། ཨ་ནི་བིལ་གེ་སི་ཕར་རྒྱ་ནག་ལ་སླེབས་རེད་བ། ཨ་ནི་རྒྱ་ནག་སླེབས་པ་ཙམ་མ་ཟད་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་བྱས་པའི་དེ་ཕའི་གྲོས་བསྡུར་སོགས་དང་ད་གྲོས་མོལ་སྐད་ཆ་མང་པོ་བཤད་ད་བྱུང་རེད་བ། འོ་དེ་འདྲ་སོང་ད་ཞི་ཅིན་ཕིང་གིས་ད་རྡོག་རྡོག་དེའི་ཤུགས་ལ་ག་རེ་བསྟན་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་གི་ངོས་ནས་ཕར་ད་ལྟ་ད་རྒྱ་ནག་ལ་ཞེ་པོ་ཞིག་བཀག་ཡ་དང་རྒྱ་ནག་ལ་གང་ལྟར་རྦད་དེ་ཞེ་པོ་ད་ཁ་ལོ་བརྙས་བཅོས་བཟོ་བཏང་ཡ་ད་གང་ལྟར་རྒྱ་ནག་མཉམ་དུ་ཚོང་རྒྱག་གི་འདོད་པ་མེད་རྣམ་འགྱུར་ཞེ་པོ་ཞིག་བསྟན་གྱི་ན། ང་ཚོ་རྒྱ་ནག་གི་ནས་ག་དུས་ན་རྦད་དེ་ཨ་རི་མཉམ་དུ་ཚོང་རྒྱག་གི་འདོད་པ་ཡོད་ད་ཟེར། ད་དེ་འདོད་པ་ཡོད་དམ་ལྟ་དང་ཟེར། རྒྱ་ནག་གི་ཨ་རི་གི་དེ་ཚོང་པ་ཆེ་བོ་དང་རྦད་དེ་ང་ཚོ་ཡི་རྦད་དེ་ཐུག་གི་ཡོད་ཟེར། ཐུག་པ་ཙམ་རྦད་དེ་རྒྱ་ནག་གི་དཔོན་རིགས་མཐོ་ཤོས་མཉམ་དུ་ཐུག་གི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་དེ་གི་སྔོན་ལ་ད་ལྟ་ཨ་རི་གི་དེ་ད་ང་ཚོ་ཚོང་པ་ཆེ་བོ་ད་ལྟ་ཨི་ལོན་མ་སི་ལབ་མཁན་དེ་གཅིག་ར། ཨ་ནི་དེ་གི་རྗེས་ལ་ཡང་ད་ལྟ་ང་ཚོ་ག་རེ་ཟ། ཨ་རི་ད་ལྟ་ང་ཚོ་ཕོན་གི་ད་ཀམ་པ་ནི་ཆེ་ཤོས་ཨའི་ཕོན་ཡོད་རེད་བ། འོ་དེ་ཚོ་ཡི་གང་ལྟར་ད་CEO་ལབ་རོགས་དེ་ཚོ་ཚང་མ་ཕར་རྒྱ་ནག་འགྲོ་བྱས། ཨ་ནི་ཁོ་ཚོ་ཚང་མ་ཡང་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ཁས་ལེན་བཟོ་ལ་རྦད་དེ་རྒྱ་ནག་གི་ཁྲོམ་ར་ནང་ཁྱེད་ཚོ་ཚོང་རྒྱག་ན་འགྲིག་གི་འདུག་དེ་འདྲ་མང་པོ་ཞིག་ཁས་ལེན་བྱས་ཡོད། ད་གནས་ཚུལ་ཞིག་ད་ལས་ཀྱི་དེ་འདྲ་ལ་བསྟུད་མར་ཐོན་རེད་བ། འོ་དེ་ཚོ་ཚང་མ་ཡི་གང་ལྟར་ད་རྒྱ་ནག་གིས་ག་རེ་རྣམ་འགྱུར་བསྟན་གྱི་ལབ་ན། ད་ལྟའི་ཆ་ལ་ཨ་རི་གི་རྦད་དེ་ཆབ་སྲིད་དང་དེ་འདྲ་གི་ཐོག་ནས་རྦད་དེ་ཞེ་པོ་ཅིག་གང་ལྟར་ང་ཚོ་རྒྱ་ནག་གི་མུ་མཐུད་ཚོང་རྒྱག་ག་འདོད་པ་ཡོད་ཚོ་དེ་འདྲ་གི་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ད་ལྟ་མདང་དགོང་དུ་ད་དེ་བིལ་གེ་ཚ་དང་ཞི་ཅིན་ཕིང་དུ་ད་ཐུག་ཤར་བ། ད་ཡིན་ན་སང་ཉིན་གནངས་ཉིན་ལ་ཡང་དེ་རིང་དུ་ད་ད་ཞི་ཅིན་ཕིང་གི་ངོས་ནས་བྷི་ལིན་ཀེན་ཐུག་གི་ཡོད་མེད་དེ་ཡང་ང་ཚོ་ལྟ་ཡ་རོགས་ཆགས་ཀྱི་རེད་བ། ད་དེ་ན་ད་རྡོག་རྡོག་ངས་དེ་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟ་བིལ་གེ་ཚ་ལབ་མཁན་དེ་ཁོ་ཚོང་ཁོ་རང་གི་ཆེད་དུ་ཡོང་གི་མ་གཏོགས་ཁོ་ཆབ་སྲིད་ཀྱི་འབྲེལ་བ་ཆགས་ཀྱི་མ་རེད་བ། ད་ཡིན་ན་བྷི་ལིན་ཀེན་དེ་ཁོ་ཆབ་སྲིད་ཀྱི་མི་སྣ་ཆགས་སོང་ན་ཨ་ནི་ཁོ་ཡང་ཏིག་ལོགས་ཀ་ཆགས་བསྡད་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཡང་ཞི་ཅིན་ཕིང་ཐུག་གི་ཡོད་དམ་མེད་དུ་ཨ་ནི་ད་ང་ཚོ་ སང་ཉིན་གནངས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་གི་རྗེས་ལ་ད་རུང་ད་ལྟ་ད་ང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཕར་རྒྱ་ནག་ལ་འགྲོ་བྱས་ནས་ཕེབས་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ད་ཐུག་པའི་ཚུལ་ཡང་ཁོ་ཚོ་ནང་དེ་ཚོ་ནང་ལ་ཁོང་ཚོ་གི་གྲོས་བསྡུར་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་2023གྱི་ལོ་མཇུག་གི་ནང་ལ་ཨ་ནི་ད་ལྟ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ཐུག་ཡས་ཡིན་པ་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ད་སོ་གཏིང་རུ་བ་འོ་དེ་ཐུག་ཡས་དེ་ཡིན་ན་ཁོ་ཚོས་ད་གང་འདྲ་ཞིག་ཐུག་གི་འདུག་ཡང་སྙིང་དེ་ཐུག་ཡས་ཡོང་གི་རེད་ཡོང་གི་མ་རེད་ལབ་ཉེ་གང་ལ་ཁོ་ཚོས་ཕལ་ཆེར་གྲོས་བསྡུར་བཟོ་རེ་གང་ལྟར་བྱས་ཡོད། ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་ནག་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་འགྲོ་ཡས་དང་འབྲེལ་བ་ཀྱི་སྐོར་ལ་ད་དེ་རིང་འདི་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཟིན། ཚང་མས་གཟིགས་རོགས་གྱིས་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།